ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་གི་ནང་དུ་ཨ་རིའི་ནང་གི་སྤྱི་དམངས་ཐོབ་ཐང་སྲུང་སྐྱོབ་འགོ་ཁྲིད་Doctor Martin Luther King་རྗེས་དྲན་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཉེ་ཆར་ཨ་རིའི་མངའ་སྡེ་འཇོར་ཇི་ཡ་ནང་དུ་ཡོད་པའི་ཨེ་མོ་རི་གཙུག་ལག་སློབ་ཆེན་དུ། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱིས་གོ་སྒྲིག་བྱས་ཏེ། ཕྱི་ཟླ་3་པའི་ཚེས་21་ནས་30་ཐམ་པ་གི་བར་དུ་རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ཚོགས་འདུ་ཐེངས་10་པ་འཚོགས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་ང་རང་ཚོའི་བགྲོ་གླེང་ཚོགས་འདུ་དེ་གོ་སྒྲིག་བྱེད་མཁན་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་སྐད་སྒྱུར་རྒན་པ་བརྩོན་འགྲུས་བསམ་འཕེལ་ལགས་གདན་འདྲེན་ཞུས་ཡོད། བརྩོན་འགྲུས་བསམ་འཕེལ་ལགས། ད་དེ་རིང་གི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ད་ཐེངས་ཀྱི་ཅིག་ཚན་རིག་གི་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་འདི་གོ་སྒྲིག་བྱ་མཁན་དེ་ཨེ་མོ་རི་དང་བོད་ཀྱི་ཚན་རིག་ཟེར་བའི་ལས་རིམ་ཞིག་རེད། ད་དང་པོ་ཚོགས་འདུ་དེ་དང་ངོ་སྤྲོད་མ་བྱས་པའི་སྔོན་ལ་ལས་རིམ་འདི་ངོ་སྤྲོད་ཙམ་མདོར་བསྡུས་ཤིག་གནང་ན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་འདི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གཉིས་ཨ་ནི་ཟུང་འབྲེལ་ཐོག་བཙུགས་བཞག་པའི་ལས་རིམ་ཅིག་རེད། ཨ་ནི་ལས་རིམ་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་རྒྱ་གར་ན་ཡོད་པའི་ད་གཙོ་བོ་རྒྱ་གར་ན་ཡོད་པའི་གདན་ས་གྲྭ་ཚང་ཁག་ཏུ་ཨ་ནི་ཚན་རིག་གི་ག་རེ་ཟེར་དགོས་རེད། སློབ་ཁྲིད་བྱེད་ཡ། ཚན་རིག་གི་ད་ཤེས་ཡོན་སྤེལ་ཡ་འདི་ཨ་ནི་དམིགས་ཡུལ་གཙོ་བོ་རེད། ཨ་ནི་དམིགས་ཡུལ་འདི་སྒྲུབ་ཡ་གི་ཕྱོགས་སུ་ང་ཚོས་ད་ལྟ་བར་དུ་ལས་འགུལ་བསྒྲུབས་བཞག་པ་ག་རེ་བྱེད། ལས་འགུལ་བསྒྲུབས་བཞག་པ་དེ་ནང་ལོགས་ལ་གཅིག་དེ་ད་ཚན་རིག་གི་བསླབ་གཞི་ཨ་ནི་བཟོ་ཡ་དེ་ཆགས་ཀྱི་འདུག་གཉིས་པ་དེ་བསླབ་གཞི་དེ་དང་འབྲེལ་བའི་ཁོ་ཀློག་དེབ་ཁག་བཟོ་ཡ་དེ་ཆགས་ཀྱི་ཡོད་རེད། ཨ་ནི་ལས་གཞི་དེ་གི་ད་ག་རེ་ཟེར་དགོས་རེད། ལས་རིམ་གལ་ཆེ་ཤོས་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ལོ་རེ་དབྱར་ཁ་ལ་ཨ་ནི་ང་ཚོ་དེ་ནས་ཨ་མི་རི་ཀ་གཙོ་བོར་གྱུར་པའི་ཨ་ནི་རྒྱལ་ཁབ་ཁག་ཅིག་ནས་ཚན་རིག་དགེ་རྒན་དེ་ཚོ་དབྱར་ཁ་ལ་ཕར་རྒྱ་གར་ལ་ཕར་ཕེབས་ནས་ཕ་གི་ལ་ཨ་ནི་ཚན་རིག་གི་ཟབ་སྦྱོང་དང་ཅིག་འཛིན་གྲྭ་ཚོགས་ཡ་ཅིག་ཏུ་ཞུ་སྡོད་ཀྱི་ཡོད་རེད། བྱས་ཙང་ད་དེ་ཚོ་ད་ལས་རིམ་འདི་ཡི་ད་ལས་ཀ་ཨ་ནི་གལ་ཆེ་བ་དེ་ཚོ་ཆགས་ཀྱི་ཡོད་རེད། ལགས་སོ། ད་ལས་རིམ་འདི་ག་དུས་ཤིག་ནས་འགོ་ཚུགས་ཀྱི་རེད། ལས་རིམ་དེ་འགོ་བཙུགས་ཡ་དེ་2006་ནས་འགོ་བཙུགས་པ་རེད། 2006་ལོ་ལ་ད་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དེ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཕེབས་ནས། ཨ་ནི་ག་རེ་ཟེར་དགོས་རེད། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་རྡ་ས་དཔེ་མཛོད་ཁང་གཉིས་ཨ་ནི་ཟུང་འབྲེལ་གྱི་ཐོག་ནས་དེ་འདྲའི་གི་ཚན་རིག་གི་ད་ཤེས་ཡོན་སྤེལ་ཡ་དེའི་ཐོག་ལ་ཨ་ནི་ཅིག་གི་མཉམ་རུབ་ཀྱི་ལས་ཀ་ཅིག་སྒྲུབ་ཐུབ་ཀྱི་ཡོད་མེད་དེའི་སྐོར་ལ་ད་གྲོས་བསྡུར་གནང་ག་དེ་ལ་ཕེབས་ནས། ད་དེ་སྐབས་སུ་ད་ང་རང་ཆ་བཞག་པ་ཡིན་ན་ནི། དེ་དུས་སློབ་ཕྲུག་ཅིག་ཡིན། དགེ་བཤེས་ལགས་དེ་ཕེབས་ནས་ད་ལྟ་ཨེ་མོ་རི་གི་ད་འཛིན་སྐྱོང་ཚོ་ཐུག་པ་རེད། དགེ་རྒན་མང་པོ་ཅིག་དང་ཐུག་ཡོང་དུས། ཁོ་ཚོ་ཚང་དགེ་རྒན་མང་པོ་ཅིག་གིས་ད་དེའི་ལས་གཞི་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་རེད་ཤག་ཟེར་ནས་དགེ་རྒན་མང་པོ་ཅིག་གིས་དེ་ལ་རྒྱབ་སྐྱོར་དུ་གནང་། གནང་ནས་ཨ་ནི་ཨེ་མོ་རི་དང་ད་ཅིག་གི་རྡ་ས་བོད་ཀྱི་དཔེ་མཛོད་ཁང་གཉིས་བར་ལ་ཨ་ནི་དེ་འདྲའི་གི་མཉམ་རུབ་ཀྱི་ལས་གཞི་ཅིག་འགོ་བཙུགས་ཐུབ་པ་བྱུང་ཡོད་རེད། ད་དེ། ལགས། ལགས་སོ། ད་འདི་ཨེ་མོ་རི་དང་བོད་ཀྱི་ཚན་རིག་ཟེར་བ་གི་ལས་རིམ་འདི་ལ་བརྟེན་ནས་ད་ད་རག་བར་དུ་ད་རྒྱ་གར་གྱི་ཕྱོགས་ནས་དགེ་འདུན་པ་མང་པོ་ཞིག་ད་ཨ་མི་རི་ཀའི་ནང་གི་ཨེ་མོ་རི་སློབ་གྲྭ་ཆེན་མོ་ནང་དུ་ཅིག་སློབ་སྦྱོང་ལ་ཚུར་ཡོང་ཡ་གི་གོ་སྐབས་སྤྲད་ནས་མི་མང་པོ་ཞིག་སློབ་སྦྱོང་བྱས་ཡོང་རེད། ད་ད་རག་བར་དུ་ཁྱོན་བསྡོམས་པའི་དགེ་འདུན་པ་ག་ཚོད་ཅིག་ལ་ད་ཨེ་མོ་རི་སློབ་གྲྭ་ཆེན་མོ་ནང་དུ་ཚན་རིག་གི་སློབ་སྦྱོང་གནང་ཡོད་ན་གྲུབ་འབྲས་ག་འདྲ་ཞིག་ཐོན་འདུག། ལགས་སོ། ད་བྱས་ཙང་ང་ཚོ་2006་ནས་འགོ་བཙུགས་རེད་བ། དེ་ནས་ནི་ལོ་གཉིས་ཀྱི་རིང་ག་ལ་ད་བསླབ་གཞིའི་སྒང་ལ་བསམ་བློ་བཏང་ནས་ད་སློབ་ཚན་ག་འདྲས་སྒྲིག་དགོས་ཀྱི་འདུག་དེ་འདྲས་ཀྱི་ཨ་ནི་བསླབ་གཞིའི་སྒང་ལ་བསམ་བློ་བཏང་། དེ་ནས་ནི་2008་ནས་ཕྱིན་ནས་2013་བར་ལོ་དྲུག་གི་རིང་ལ་གདན་ས་ཁག་ད་གཙོ་བོ་གྱུར་པའི་དགེ་འདུན་དགོན་སྡེ་གྲྭ་ཚང་མང་པོ་ཅིག་ནས་ཨ་ནི་ཚུར་སློབ་མ་ཚུར་བསྡུ་སྐོང་བྱས་ནས་ས་རཱ་མཐོ་རིམ་སློབ་གྲྭ་ལ་ག་རེ་ཟེར་དགོས་རེད། ང་ཚོ་དབྱར་ཁའི་ཟབ་སྦྱོང་ཕུལ་བ་རེད། ལོ་དྲུག་གི་རིང་ལ། འདི་ཕུལ་ནས་དེ་དེའི་ཟབ་སྦྱོང་འདིའི་ནང་ལོགས་ལ་ད་ང་ཚོ་བསླབ་གཞི་བསྒྲིགས་བཞག་པ་དེ་ཚོ་ཨ་ནི་ག་འདྲས་ཡོང་གི་འདུག་དེ་ཚོད་ལྟ་བྱས་བྱས། ཨ་ནི་ད་དེའི་ནང་ལོགས་ནས་ད་ཐོན་འགྲོ་མཁན་སློབ་ཕྲུག་རེད་བ། ཨ་ནི་སློབ་ཕྲུག་ཁག་ཅིག་ད་ཚུར་ཨེ་མོ་རི་ལ་ཨ་ནི་སློབ་སྦྱོང་གི་ཆེད་དུ་ད་མུ་མཐུད་ནས་ཨ་ནི་ཚན་རིག་གི་སློབ་སྦྱོང་བྱེད་ཡག་གི་ཆེད་དུ་ཨ་ནི་ཚུར་སྐད་བཏང་ཐུབ་ན་ཡག་པོ་ཡོང་ས་རེད་ཟེར་ན་དེ་འདྲའི་གི་ད་ཅིག་ང་ཚོ་བསམ་འཆར་སོགས་བྱུང་ནས། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་དེ་ནས་ནི་ཚུར་ད་སློབ་མ་ཚུར་སྐད་བཏང་ཡག་འགོ་བཙུགས་པ་རེད་བ། རེད། བཙུགས་ནས་ད་ལྟ་བར་དུ་ད་སློབ་མ་རུ་ཁག་མི་འདྲ་བ་བཞི་བྱུང་ཡོད་རེད། བཞི་ནང་ད་གསུམ་ཐོན་ཚར་བ་བྱས། ཨ་ནི་རུ་ཁག་རེ་རེ་ནང་ལོགས་ལ་དགེ་འདུན་པ་དྲུག་དྲུག་ཕེབས་ཀྱི་ཡོད་རེད། བྱས་ཙང་ད་དགེ་འདུན་བདམས་ཡོང་དུས་བདམས་ཡག་དེ་ཡང་ད་རུ་ཁག་དང་པོ་དེ་ནང་ལོགས་ལ་དགེ་འདུན་པ་དྲུག་ཡོད་རེད། དྲུག་གི་ནང་ལོགས་ནས་དགེ་འདུན་པ་ལྔ་ཨ་ནི་གདན་ས་ཆེ་ཁག་དྲུག་ནས་ཆགས་བསྡད་ཡོད་རེད། གྲྭ་ཚང་ཆེ་ཁག་དྲུག་ནས་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་ལོགས་ལ་བོན་གྱི་ཨ་ནི་སྐུ་ཞབས་གཅིག་བྱས་ནས་ཁོང་ཚོ་མི་དྲུག་རེད། དེ་ནས་རུ་ཁག་གཉིས་པ་དེ་ནང་ལོགས་ལ་ ཨ་ནི་ས་སྐྱ་ཨ་ནི་དགེ་འདུན་པ་གཅིག་ཡོད་རེད། ཨ་ནི་རུ་ཁག་གསུམ་པ་དེ་ནང་ལོགས་ལ་ཨ་ནི་རྙིང་མ་ནི་དགེ་འདུན་པ་གཅིག་བྱས། ད་སློབ་ཕྲུག་ཡོང་ས་གཙོ་བོ་དེ་ད་གདན་ས་གྲྭ་ཚང་དྲུག་ནས་ཕེབས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ཆོས་བརྒྱུད་ཁག་ནས་ཨ་ནི་ཉུང་མཐའ་ལ་དགེ་འདུན་པ་རེ་རེ་ཚོ་ནི་བཞེས་དགོས་ཀྱི་འདུག་ཟེར་ནས། དེ་བྱས་ནས་ད་རུ་ཁག་གསུམ་དེ་ནས་ཨེ་མོ་རི་ལ་ད་ལོ་གཉིས་གཉིས་སློབ་སྦྱོང་བྱས་ནས་ཐོན་ཚར་བ་རེད། ད་ད་ལྟ་རུ་ཁག་བཞི་པ་དེ་དེ་སློབ་སྦྱོང་གནང་བཞིན་པ་རེད། ཁོ་ཚོའི་ནང་ལོགས་ལ་དགེ་འདུན་པ་བཞི་དང་བཙུན་མ་གཉིས་བྱས་ནས་དུ་དྲུག་ཆགས་བསྡད་ཡོད། ཨ་ནི་དགེ་འདུན་པ་བཞིའི་ནང་ལོགས་ལ་གཅིག་ད་ད་ལྟ་བཀའ་བརྒྱུད་ཀྱི་ཨ་ནི་རིན་པོ་ཆེ་གཅིག་ཕེབས་བསྡད་ཡོད་རེད། དེ་ནས་བཙུན་མ་གཉིས་འདི་ཨ་ནི་བྱང་ཆུབ་ཆོས་གླིང་ནས་རེད། བྱས་ཙང་ད་ད་ལྟ་རུ་ཁག་བཞི་པ་དེ་ཁོ་ཚོ་ད་སློབ་གཉེར་གནང་ནས་ལོ་གཅིག་ད་ཟིན་འགྲོ་ཡོད་རེད་ལ། ལགས་སོ། བརྩོན་འགྲུས་བསམ་འཕེལ་ལགས། ད་དེ་རིང་བརྗོད་བྱ་གཙོ་བོ་དེ་ད་ཉེ་ཆར་ཨེ་མོ་རིའི་ནང་དུ་ཚོགས་པའི་ད་ཅིག་ཚན་རིག་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་ཐེངས་10པ་དེ་རེད། ད་དེའི་སྒང་ལ་མཁས་པ་མང་པོ་ཅིག་སླེབས་ཡོད་ཙང་། ད་ཐེངས་ཀྱི་ད་ཚན་རིག་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་འདི་གི་སྟེང་དུ་ཅིག་གཙོ་བོ་དམིགས་ས་དེ་ཚན་རིག་གི་ཁྱབ་ཁོངས་གང་ཡིན་ན། ང་ཚོའི་དམིགས་ས་དེ་གཙོ་བོ་ཚན་རིག་གི་ཁྱབ་ཁོངས་གསུམ་ཆགས་ཀྱི་འདུག་གཅིག་དེ་དངོས་ཁམས་རེད། ཨ་ནི་གཅིག་སྐྱེ་དངོས་རེད། དེ་ནས་གསུམ་པ་དེ་དབང་རྩ་རེད། ཨ་ནི་དེ་ཚོ་གསུམ་དང་འབྲེལ་བའི་ཨ་ནི་བརྡ་ཆད་མང་པོ་ཅིག་ང་ཚོས་ད་གྲོས་བསྡུར་བྱས་ནས་གཏན་འབེབས་ཞུས་ཡོད་རེད་ལ། ལགས་སོ། ད་ཐེངས་ཀྱི་ཚོགས་འདུ་འདི་གི་སྟེང་ལ་ཕེབས་མཁན་གྱི་ད་མི་མང་པོ་ཅིག་གི་པར་གོང་ནས་ང་རང་ཚོས་མཐོང་སོང་། ད་ཅིག་མཁས་པ་དེ་ཚོ་གི་རྒྱབ་ལྗོངས་དང་ཡང་ག་བ་ག་བ་ནས་ཕེབས་ཡ་དང་དེ་གི་སྐོར་ནས་ངོ་སྤྲོད་བྱས་ན། ལགས་སོ། ད་དེ་རིང་ང་ཚོ་ཚོགས་འདུ་དེ་ཐེངས་10པ་ཆགས་ཀྱི་ཡོད་པ་སོང་ཙང་ཏེས་ང་ཚོ་ཨ་ནི་མཁས་དབང་གདན་འདྲེན་ཞུ་ཡ་དེ་ཡང་ཏེས་རྒྱ་ཆེ་ཞིག་ཨ་ནི་གནང་ན་ཟེར་ན་དེ་འདྲའི་དགོངས་འཆར་བྱུང་བ་རེད། ཨ་ནི་དེ་བྱུང་བ་ལ་བརྟེན་ནས་གཅིག་དེ་ད་ང་ཚོ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ཨ་ནི་དགེ་བཤེས་ལྷག་རྡོར་ལགས་རེད། དགེ་བཤེས་ལྷག་རྡོར་ལགས་ལྟ་བུ་ཆ་བཞག་པ་ཡིན་ན། ཨ་ནི་ང་ཚོ་ད་ཅིག་བརྡ་ཆད་ཀྱི་ཚོགས་འདུ་ཐེངས་དང་པོ་2009ལ་ཚོགས་པ་ནས་ཕྱིན་ད་ལྟ་བར་དུ་ཆ་ཆེན་ཨ་ནི་ཕེབས་བཞུགས་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་དགེ་བཤེས་ལགས་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ཅིག་གི་ནང་དོན་རིག་པ་ཐོག་ལ་ཧ་ཅང་གི་ཨ་ནི་མཁས་པ་ཡིན་པ་ཙམ་དུ་མ་ཟད་ཨ་ནི་བོད་ཀྱི་རིག་གནས་ཐོག་ལ་ཡང་མཁས་པ་ཆེན་པོ་རེད། ཨ་ནི་དེ་ཙམ་དུ་མ་ཟད་དགེ་བཤེས་ལགས་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ལོ་ཙཱ་བའི་ད་ཕྱག་ལས་གནང་ནས་ལོ་ཕལ་ཆེར་30ཕེབས་ཀྱི་ཡོད་རེད། བྱས་ཙང་ཧ་ཅང་གི་ད་ཉམས་མྱོང་ཆེན་པོ་ཡོད་དེ་མཁན་གྱི་ཨ་ནི་མཁས་དབང་ཅིག་ཆགས་བསྡད་ཡོད་པ་སོང་ཙང་ང་ཚོས་ལོ་བསྟུད་མར་དགེ་བཤེས་ལགས་ཚོ་གདན་འདྲེན་དུ་ཞུས་ནས་ཨ་ནི་ཚོགས་འདུ་ལ་མཉམ་ཞུགས་གནང་གི་ཡོད་རེད། དེ་ནས་ནི་ང་ཚོའི་གི་ལག་ལེན་གཅིག་གི་ནང་ལོགས་ལ་ད་ང་ཚོའི་ཐ་སྙད་མང་པོ་ཅིག་ཨ་ནི་སྐྱེ་དངོས་དང་དབང་རྩའི་ཐ་སྙད་ཡིན་པ་ཡིན་དུས་ཁོ་ང་ཚོ་མི་ཡི་ལུས་པོ་དང་འབྲེལ་བ་ཆགས་བསྡད་དུས་ད་བོད་ཀྱི་གསོ་བ་རིག་པའི་ཨ་ནི་ག་རེ་ཟེར་དགོས་རེད། གཞུང་ལ་ཨ་ནི་མཁས་པ་ཡིན་མཁན་དེ་འདྲས་ཅིག་ད་ང་ཚོས་ངེས་པར་དུ་དགོས་ཀྱི་འདུག་ཟེར་ནས་ཐོག་མ་ནས་ང་ཚོས་ཀྱི་ད་བོད་ཀྱི་གསོ་བ་རིག་པའི་སྒང་ལ་མཁས་པ་དེ་འདྲས་ཨ་ནི་ལོ་ཆ་ཆེན་དེ་འདྲས་ཞུས་བསྡད་ཀྱི་ཡོད་རེད། བྱས་དེའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ནང་ལོགས་ལ་སྔོན་མ་ཡིན་ན་ཨེམ་ཆི་པད་མ་རྡོ་རྗེ་ལགས་ཡང་ཡང་ཕེབས་ཀྱི་ཡོད་རེད། དེ་ནས་ཨེམ་ཆི་མཁྱེན་རབ་ལགས་ཕེབས་ཀྱི་ཡོད་རེད། ད་ཨེམ་ཆི་བཀྲ་ཤིས་ཟླ་བ་ལགས། བྱས་ཙང་ད་ལོ་ཡིན་པ་ཡིན་ན་ང་ཚོ་ཝཱ་ར་ཎ་སི་ནས་ཨེམ་ཆི་བཀྲ་ཤིས་ཟླ་བ་ལགས་དང་ཨ་ནི་ག་རེ་ཟེར་དགོས་རེད། སྔོན་མ་སྨན་རྩིས་ཁང་གི་ད་དབུ་འཛིན་གཞོན་པ་ཟེར་བ་རེད་པ། སློབ་སྤྱི་གཞོན་པ་ཨ་ནི་སྨན་པ་མཁྱེན་རབ་ཁེ་ན་ཌ་ནས་མར་ཕེབས་ཡོད་རེད། ཁོ་རང་གཉིས་ལྟ་བུ་ཆ་བཞག་པ་ཡིན་ན་བོད་པའི་གི་སྨན་གཞུང་གི་ཐོག་ལ་ཧ་ཅང་མཁས་པ་ཡིན་དུས་ཐ་སྙད་དེ་ཚོ་ཨ་ནི་བསྒྱུར་བའི་སྐབས་སུ་ཡང་བོད་པའི་སྨན་གྱི་ནང་ལོགས་ལ་ཐ་སྙད་ག་འདྲས་ག་འདྲས་ཡོད་པ་དེ་ཚོ་ངོ་སྤྲོད་གནང་ཡ་ལ་ཧ་ཅང་གི་ད་ང་ཚོ་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་ནས་ནི་མཁས་དབང་གཅིག་དེ་ད་ད་ལྟ་ཧྥ་རན་སི་ལ་བཞུགས་བསྡད་མཁན་ལྗང་བུ་ལགས་རེད། ཨ་ནི་ལྗང་བུ་ལགས་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་སྙན་རྩོམ་པ་ཅིག་རེད། ཨ་ནི་ཅིག་རྩོམ་མང་པོ་ཅིག་ཁོ་རང་གི་བརྩམས། རིག་གནས་ལ་ཧ་ཅང་མཁྱེན་པ་རྒྱས་པོ་རེད་འདུག་ཨ་ནི་དེའི་སྒང་ལ་ཨ་ནི་ཅིག་བོད་ཀྱི་ལོ་ཙཱའི་ད་འགྲོ་སྟངས་དེ་ཚོ་ལ་ཅིག་དགོངས་པ་མང་པོ་དགོངས་པ་གཏིང་ཟབ་པོ་བཞེས་མཁན་ཅིག་རེད་ཤག་བྱས་ཙང་ང་ཚོ་ཚོགས་འདུ་ཐོག་མར་ཚོགས་དུས་ཨ་ནི་ལྗང་བུ་ལགས་ཀྱིས་ད་ཅིག་རྩོམ་ག་རེ་ཟེར་དགོས་རེད། བསྒྱུར་སྟངས་རེད། དེ་ནས་ལྷག་པར་དུ་ཐ་སྙད་བཟོ་སྟངས་ཀྱི་ཐད་ལ་ཁོ་རང་གིས་དགོངས་འཆར་མང་པོ་འདུག་གནང་སོང་། བྱས་ཙང་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དེ་ནས་ནི་གཅིག་དེ་ད་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་ནི་ཆུང་ཚེ་རིང་ལགས་རེད། ནི་ཆུང་ཚེ་རིང་ལགས་ཡིན་ན་ཚང་མས་མཁྱེན་གྱི་ཡོད་རེད་པ། ལོ་ཙཱའི་བྱ་བ་ཧ་ཅང་གི་རྒྱ་ཆེན་པོ་དང་རྒྱ་ཆེན་པོ་གནང་མཁན་ཅིག་དང་། ཆུང་ཁོ་རང་གིས་ཕྱག་དེབ་མང་པོ་བསྒྱུར་ཡོད་རེད། ཨ་ནི་སྔ་མོ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཡིན་པའི་སྐབས་སུ་ཨ་ནི་ཚན་རིག་གི་ཀློག་དེབ་བསྒྱུར་ཡག་དང་ཀློག་དེབ་བཟོ་ཡག་ལ་ཨ་ནི་ཕྱག་ལས་རྒྱ་ཆེན་པོ་གནང་མཁན་ཅིག་རེད་ཤག་བྱས་ཙང་འདི་ང་ཚོ་གདན་འདྲེན་ཞུས་པ་ཡིན། ལགས་སོ། དེ་ནས་ནི་ཨ་ནི་མཁས་དབང་གཅིག་དེ་ད་ད་ལྟ་འདི་རེད། དགེ་བཤེས་སྨོན་ལམ་ལགས་ཆགས་ཀྱི་ཡོད་རེད། ད་སྨོན་ལམ་ཨ་ནི་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ད་འགན་འཛིན་རེད་པ། ཨ་ནི་དགེ་བཤེས་ལགས་ལྟ་བུ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་དེ་ད་བོད་ཀྱི་ཐ་སྙད་རེད། བོད་ཀྱི་སྐད་ཡིག་སྒང་ལ་ཕྱག་ལས་ཧ་ཅང་གི་རྒྱ་ཆེན་པོ་དང་ཅིག་གི་རླབས་ཆེན་པོ་གནང་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་དགེ་བཤེས་ལགས་ཁོང་ཚོས་ད་ལོ་ཨ་ནི་དེ་ལ་ག་རེ་ཟེར་དགོས་རེད། སྒྲ་སྒྱུར་གྱི་ཐབས་ལམ་ཨ་ནི་བཟོ་སྟངས་ཀྱི་མཉེན་ཆས་ཅིག་ད་ཁོང་ཚོས་ཀྱི་གསར་པ་བཟོས་ནས་ཨ་ནི་དེ་མར་ངོ་སྤྲོད་གནང་ཡ་རེད། ཨ་ནི་དེ་གི་འགྲོ་སྟངས་འདི་ད་ང་ཚོ་ག་རེ་ཟེར་དགོས་རེད། ངོ་སྤྲོད་གནང་ཡ་བྱས་ནས་འདུག་ཨ་ནི་གདན་འདྲེན་ཞུས་པ་ཡིན། བྱས་ཙང་ཨ་ནི་མཁས་དབང་ཁོ་རང་ཚོ་གཙོ་བོ་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ད་བརྩོན་འགྲུས་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་ད་ད་ཐེངས་ཀྱི་ཚོགས་འདུ་ཐེངས་10པ་ཡིན་ཙང་ཅིག་ལོ་རྟག་པར་འདི་འདྲ་གི་ཚོགས་འདུ་ཞིག་ཚོགས་ཀྱི་འདུག་ན་ད་རག་བར་དུ་ཐ་སྙད་ག་ཚོད་ཅིག་གཏན་འབེབས་བྱུང་ཡོད་ན། གཏན་འབེབས་བྱུང་བའི་ཐ་སྙད་དེ་ཚོ་ག་བ་ག་བ་ན་བཀོད་ཡོད་ན། ད་ལྟ་བར་དུ་ཐ་སྙད་ཕལ་ཆེར་5000་བརྒལ་བ་ཅིག་ད་ང་ཚོ་གཏན་འབེབས་བྱུང་ཡོད་རེད། ལོ་རེ་ལ་ཕལ་ཆེར་ཐ་སྙད་400་500་དེ་འདྲའི་ཅིག་ང་ཚོས་ཀྱི་ཨ་ནི་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་དེའི་ཐ་སྙད་དེ་ཚོ་ང་ཚོས་ཀྱི་ད་གང་བྱུང་བྱུང་བདམས་བཞག་རྒྱུ་དེ་འདྲ་མ་རེད། ང་ཚོས་ཀྱི་ལོ་གཅིག་གི་ནང་ལོགས་ལ་ཕ་གིའི་གདན་ས་ཁག་ལ་བེད་སྤྱོད་བྱེད་ཡས་ཀྱི་ཀློག་དེབ་ཁག་ཅིག་བཟོ་གི་ཡོད་རེད་པ། རེད། དེ་ཚོ་ཀློག་དེབ་རྩོམ་འབྲི་གནང་མཁན་དེ་ང་ཚོ་ཨེ་མོ་རི་གི་ད་སློབ་དཔོན་ཆེན་མོ་དེ་འདྲ་རེད། ཁོང་ཚོས་ཀྱི་རྩོམ་འབྲི་གནང་བཞག་པའི་ཀློག་དེབ་དེ་ཚོ་ང་ཚོ་བོད་བསྒྱུར་ཞུ་གི་ཡོད་རེད་པ། དེ་ཞུ་ཡོང་དུས་དེའི་ནང་ལོགས་ལ་ད་ཚན་རིག་གི་བརྡ་ཆད་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་དེ་ཚོ་བརྡ་ཆད་དེ་ཚོ་ཨ་ནི་ང་ཚོས་བསགས་ནས་ཨ་ནི་ལོ་གཅིག་གི་ནང་ལོགས་ལ་ད་ཅིག་ཚོགས་འདུའི་སྐབས་སུ་གྲོས་བསྡུར་བྱས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་གཏན་འབེབས་བྱས་བཞག་པའི་བརྡ་ཆད་དེ་ཚོ་ང་ཚོས་བེད་སྤྱོད་བཏང་ས་གཙོ་བོ་གཅིག་དེ་ད་ལྟ་ཀློག་དེབ་ང་ཚོ་འདི་ནས་བཏོན་བཞག་པའི་ཀློག་དེབ་ཁག་དེ་ཚོའི་ནང་ལོགས་ལ་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་གཉིས་པ་དེ་དབྱར་ཁ་ང་ཚོ་མ་གིར་ཟབ་སྦྱོང་ཕེབས་པའི་སྐབས་སུ་འཛིན་གྲྭའི་ནང་ལོགས་ལ་ད་ག་རེ་ཟེར་རེད། སློབ་ཚན་ཁྲིད་མཁན་ཚོ་གཙོ་བོ་ཨ་མི་རི་ཀ་ནས་ཕེབས་པའི་དགེ་རྒན་ཡིན་པ་སོང་ཙང་དབྱིན་ཇིའི་ནང་ལ་ཁྲིད་ཀྱི་ཡོད་རེད་བ། རེད། ཨ་ནི་འདི་ང་ཚོ་ཚང་མ་འཛིན་གྲྭའི་ནང་ལ་བོད་བསྒྱུར་ཞུ་ཡོང་དུས་དེའི་སྐབས་སུ་ད་ཚན་རིག་གི་བརྡ་ཆད་བེད་སྤྱོད་བཏང་ཡ་འདི་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཤུགས་ཆེ་ཡ་དེ་ད་ལྟ་བར་དུ་ང་ཚོས་ཀྱི་བརྡ་ཆད་ད་གཏན་འབེབས་བྱས་བཞག་པ་དེ་ཚོ་ང་ཚོའི་གི་ཀློག་དེབ་རེད། དེ་མ་ཡིན་པའི་ད་ཡང་བརྩམས་ཆོས་གཞན་པ་བསྒྱུར་བཞག་པ་དེ་ཚོའི་ནང་ལ་སླེབས་བསྡད་ཀྱི་ཡོད་རེད་ལགས། ལགས་སོ། བརྩོན་འགྲུས་བསམ་འཕེལ་ལགས། འདི་ད་ཚན་རིག་གི་བརྡ་ཆད་གཏན་འབེབས་བྱུང་བ་དེ་ཚོ་ཅིག་དེབ་གཟུགས་ཀྱི་སྒང་ནས་ཅིག་འགྲེམས་སྤེལ་བྱེད་ཡ་དེ་འདྲ་གི་འཆར་གཞི་ཡོད་ན་མེད་ན། ད་ལྟ་ཁྱོད་རང་ཚོ་དྲ་རྒྱ་སྒང་ནས་ང་རང་ཚོས་ལྟ་ཐུབ་ཡ་ཅིག་འདུག་ད་མ་གཏོགས་ཅིག་དེབ་ཀྱི་སྒང་ནས་བཟོ་ཡ་དང་ཡང་ན་ཅིག་འཕྲུལ་དེབ་ཀྱི་སྒང་ནས་བཟོ་ཡ་དང་དེ་འདྲ་གི་འཆར་གཞི་ཡོད་ན་མེད་ན། ལགས་ཡོད་ལགས། ད་ད་ལྟ་བར་དུ་ང་ཚོས་ད་ཐ་སྙད་གཏན་འབེབས་བྱས་བཞག་པ་དེ་5000་བརྒལ་འགྲོ་གི་ཡོད་རེད་བ། འདི་ཡིན་དུས་ད་ང་ཚོའི་གི་ཅིག་གི་ཚན་རིག་གི་ཐ་སྙད་ཅིག་ད་གཙོ་བོ་དེ་ཚོ་གཞི་ལ་བཞག་པ་བྱས། འདིའི་སྒང་ལ་ཡང་ཡོངས་ཁྱབ་བེད་སྤྱོད་བྱས་བསྡད་ཡས་ཀྱི་ད་ཚན་རིག་གི་བརྡ་ཆད་ཁག་ཅིག་ཚུར་ཕྱོགས་བསྡུས་བྱས་ནས་ང་ཚོ་ཚིག་མཛོད་བཟོ་ཡས་ཀྱི་ལས་གཞི་ཅིག་འགོ་བཙུགས་བཞག་ཡོད། ཨ་ནི་འདི་ད་ཕལ་ཆེར་ལོ་གཅིག་གཉིས་རྗེས་མ་ལོ་ད་དབྱར་ཁ་ལ་ཕལ་ཆེར་ང་ཚོ་འདོན་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། བྱས་ཙང་འདིའི་ནང་ལོགས་ལ་ཚན་རིག་གི་ད་ཚིག་མཛོད་ཅིག་ཐོན་གྱི་རེད། དེ་ནས་ང་ཚོས་ད་ལྟ་བར་དུ་བརྡ་ཆད་གཏན་འབེབས་བྱས་བཞག་པ་འདི་ཆ་ཚང་ཅིག་ད་ཕ་གིའི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ཁོང་ཚོ་ལ་ཡང་ཕུལ་ཡ་ཅིག་ཕུལ་ཡ་ཡིན། འདི་ཕུལ་བའི་ཐོག་ནས་ད་ཁོང་ཚོའི་གི་ཁོ་རང་ཚོ་ཕ་གིའི་ཚིག་མཛོད་ཀྱི་མཉེན་ཆས་ཅིག་བཟོ་གི་འདུག་བ་ལ། ག་རེ་ཟེར་དགོས་རེད། སྐད་གཉིས་ཤན་སྦྱར་གྱི་ཚིག་མཛོད་ཅིག་བཟོས་གནང་གི་འདུག་འདིའི་ནང་ལོགས་ལ་ཨ་ནི་བཞག་ཐུབ་ཡ་གི་ང་ཚོ་རེ་བ་ཞུ་གི་ཡོད། བྱས་ཙང་འདིའི་ནང་ལོགས་ལ་ཨ་ནི་མགྱོགས་པོ་ཐོན་ཡ་གི་ད་རེ་བ་ཡོད་ལགས། ལགས་སོ། བརྩོན་འགྲུས་བསམ་འཕེལ་ལགས། ད་ཁྱོད་རང་གི་ལས་ཀ་འདིའི་ནང་ད་ཕྱི་ལོ་2006་ནས་བཟུང་སྟེ་འགོ་ཚུགས་ནས་ད་ཚོགས་འདུ་རིམ་པ་སྒང་ལ་མཉམ་ཞུགས་གནང་ཡོད་རེད། ད་ཚན་རིག་གི་བརྡ་ཆད་མང་པོ་ཅིག་གཏན་འབེབས་བྱས་པའི་ལས་དོན་གྱི་ནང་ང་རང་མཉམ་ཞུགས་གནང་ཡོད་རེད། ད་ཁྱོད་རང་གི་ཉམས་མྱོང་གི་སྒང་ནས་བཤད་ན་ཚན་རིག་བརྡ་ཆད་གཏན་འབེབས་བྱེད་ཡ་གི་དཀའ་ལས་ཆེ་ཤོས་དེ་ག་རེ་རེད་བསམ་གི་འདུག་སྤྱིར་བཏང་ད་ང་ཚོའི་གི་ལས་ཀ་དང་འབྲེལ་ད་ང་ཚོའི་ལས་ཀ་དེ་གཙོ་བོ་བསྒྱུར་གྱི་ལས་ཀ་ཆགས་བསྡད་ཡོད་རེད་བ། ཚན་རིག་གི་ཀློག་དེབ་དང་ད་ཅིག་གི་ཚན་རིག་གི་ཐ་སྙད་བསྒྱུར་ཡས་ཀྱི་ལས་ཀ་ཆགས་བསྡད་ཡོད་དུས། ད་དེའི་དང་འབྲེལ་བའི་དཀའ་ངལ་ཆེ་ཤོས་གཅིག་དེ་ད་ང་རང་ཚོ་གི་སྐད་ནང་ལོགས་ལ་ཚན་རིག་གི་ཐ་སྙད་ཨ་ནི་ཉུང་དྲགས་པའི་ཨ་ནི་དཀའ་ངལ་དེ་ཆགས་བསྡད་ཡོད་རེད་བ། ཐ་སྙད་ཁོ་འབེལ་པོ་བྱས་ཡོད་པ་ཡིན་ན་ང་ཚོ་ཀློག་དེབ་བསྒྱུར་ཡ་དང་དེ་ཚོ་ལ་དཀའ་ངལ་གང་འཕྲད་ཀྱི་མ་རེད་བ། བྱས་ཙང་ད་བརྡ་ཆད་ཉུང་དྲགས་པ་དེ་གཅིག་བྱས། གཉིས་པ་དེ་བརྡ་ཆད་གཏན་འབེབས་མེད་པ་དེ་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་དཀའ་ངལ་སེལ་བའི་ཐབས་ལ་ང་ཚོ་ད་ལྟ་ཚོགས་འདུ་དེ་ཚོགས་ཀྱི་ཡོད་རེད་བ། ད་དེའི་ཚོགས་འདུ་ཚོགས་ཡོང་དུས་སྤྱིར་བཏང་ང་ཚོའི་གི་བརྡ་ཆད་བསྒྱུར་ཡོང་དུས་བསྒྱུར་ཡ་བསྒྱུར་ཐབས་ད་ཅིག་ལོ་ཙཱ་བ་སོ་སོའི་བསྒྱུར་ཐབས་མི་འདྲ་མི་འདྲ་བསྟེན་ཡོང་གི་ཡོད་རེད་བ་ལ། འདི་ཡིན་དུས་ད་ག་རེ་ཟེར་དགོས་རེད། ཁག་ཅིག་ནི་ང་ཚོའི་གི་ཐ་སྙད་ཀྱི་འབྱུང་ཁུངས་ལ་གཏུགས་ནས་ནི་བསྒྱུར་བསྡད་ཡ། ཁག་ཅིག་ཡང་ཐ་སྙད་ཀྱི་སྒྲ་ཟིན་གྱི་གོ་བ་དེ་མ་ལེན་པ་བྱས་ཡང་ཁོ་རང་གི་དོན་གཙོ་བོ་ག་རེ་སྟོན་གྱི་འདུག་དེའི་ཆ་ནས་ཐ་སྙད་བསྒྱུར་ཡ་དང་། དེ་འདྲའི་བྱས་ནས་ག་རེ་ཟེར་དགོས་རེད། ཐ་སྙད་ད་བསྒྱུར་ཐབས་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད་བ། ད་དེ་བྱས་ནས་ནི་ཐ་སྙད་དེ་ཚོ་ད་ང་ཚོ་ཕ་གིའི་བརྡ་ཆད་གཏན་འབེབས་སྐབས་སུ་འཁྱེར་ཡོང་གི་ཡོད་རེད། ཨ་ནི་འཁྱེར་ནས་ད་ཚོགས་འདུ་ཚོགས་ཡོང་དུས་ཨ་ནི་སྐབས་རེ་འདི་ཡོང་གི་འདུག་ད་ཅིག་གི་དཔེར་ན་ཆ་བཞག་པ་ཡིན་ན་ཡང་སྐྱེ་དངོས་དང་དབང་རྩ་གི་ཐ་སྙད་མང་པོ་ཅིག་ཡིན་ན་ཨ་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ཡང་འདི་འདྲ་བོ་འདྲ་བོ་ཡོད་དེ་གའི་ཐ་སྙད་དེ་འདྲའི་མང་པོ་བྱུང་གི་འདུག་ཨ། ད་དེ་འདྲ་ཡོང་དུས་ད་ཁོང་ཚོས་སྨན་པ་ཚོས་ཀྱི་དཔེར་ན་ཐ་སྙད་དེ་འདྲས་ཅིག་བེད་སྤྱོད་བྱས་ན་ཡག་པོ་འདུག་ལབ་ནས་གསུང་གི་ཡོད་རེད། དེ་གསུང་ཡོང་དུས་ཡང་དེའི་ཐ་སྙད་དེ་ཡང་དོན་དག་ཁོ་གཉིས་གཉིས་ག་རེ་ཟེར་དགོས་རེད། དབྱིན་ཇིའི་ཐ་སྙད་དང་ཨ་ནི་བོད་ཀྱི་ཐ་སྙད་གཉིས་དེ་དོན་དག་འདྲ་པོ་ཡིན་པ་གང་ཞིག་ལ་ཡང་སྐབས་རེ་ཏག་ཏག་མ་བསྡད་དེ་འདྲས། འོ་དེ་འདྲའི་གི་ཅིག་དཀའ་ངལ་ཡོང་བསྡད་ཀྱི་འདུག་ད་དེ་འདྲའི་སྐབས་སུ་ཡང་ང་ཚོས་བོད་ཀྱི་གསོ་བ་རིག་པའི་ཐ་སྙད་འདི་ལ་ཁོ་རང་ཁོ་རང་དོན་རྣོ་པོ་བྱས་པ་ཡིན་དུས་འདི་ཚུར་འཁྱེར་ཡོང་པ་ཡིན་ན། ཡང་སྐབས་རེ་གོ་ནོར་ཐེབས་ཡས་ཀྱི་ཡང་ཉེན་ཁ་དེ་འདྲ་ཅིག་སླེབས་པའི་སྐབས་སུ་ཡང་ང་ཚོས་ཀྱིས་ད་དེ་མ་བྱས་པ་བྱས་ཡང་ཐ་སྙད་གསར་པ་བཟོ་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད་ལ། ལགས་སོ། ད་བརྩོན་འགྲུས་བསམ་འཕེལ་ལགས། ད་ང་རང་འདྲ་ཡིན་ན་ར་བོད་ན་ཡོད་པའི་སྐབས་སུ་ཅིག་ལྗོངས་དང་ཞིང་ཆེན་ལྔ་གི་ད་ཚན་རིག་གི་བརྡ་ཆད་གཏན་འབེབས་ཀྱི་ཚོགས་འདུ་དེ་འདྲ་སྒང་ལ་མཉམ་ཞུགས་གནང་མྱོང་བ་ཡིན། ད་ད་ལྟ་ཁྱོད་རང་ཚོས་ཚན་རིག་གི་བརྡ་ཆད་འདྲ་གཏན་འབེབས་བྱེད་དུས་ཅིག་ད་བོད་ནང་དུ་གཏན་འབེབས་བྱུང་ཚར་བ་དང་ཡང་ན་ད་ལྟ་བགྲོ་གླེང་བྱེད་བཞིན་པ་གི་ད་ཅིག་མི་མང་པོ་ཞིག་ཡོད་ཙང་ཁོ་རང་ཚོ་དང་མཉམ་ལས་བྱེད་ཡ་གི་ཐབས་ཤེས་ག་རེ་འཐེན་གི་ཡོད་ན། ད་ཁོ་ཚོས་ད་ད་ལྟ་མཉམ་ལས་བྱེད་ཡས་ཀྱི་ཐབས་ཤེས་དམིགས་བསལ་གྱི་ང་ཚོས་ཀྱི་ད་ལྟ་བར་དུ་བྱས་ཡོད་མ་རེད། ཐོག་མར་ང་ཚོ་བརྡ་ཆད་གཏན་འབེབས་ཚོགས་འདུ་ཚོགས་ཡོང་དུས། བོད་ནས་ད་ག་རེ་ཟེར་དགོས་རེད། ལོ་ཙཱ་བ་དང་ཚན་རིག་གི་དགེ་རྒན་ཆེན་མོ་དང་དེ་འདྲས་གདན་འདྲེན་ཞུ་ཡ་ང་ཚོ་ཐབས་ཤེས་བྱས་པ་ཡིན། འདི་2009་རེད། 2010། 2011་བྱས་ནས་ལོ་གསུམ་ལ་ཨ་ནི་གཅིག་བོད་ནས་མཁས་དབང་དེ་འདྲས་ཆེད་དུ་ཨ་ནི་ང་ཚོས་ཀྱི་ད་བརྡ་ཆད་ཚོགས་འདུ་འདི་ལ་གདན་འདྲེན་ཞུ་ཡ་ཐབས་ཤེས་བྱས་པ་རེད་བ། དེ་ཡིན་དུས་ང་ཚོས་ཀྱི་མགྲོན་ཤོག་བཏང་། ཁོ་རང་ཚོས་ཀྱི་ཨ་ནི་ཞལ་བཞེས་གནང་དེ་འདྲས་བྱས་པ་རེད། ཡིན་ན་ཡང་མཐའ་མ་དེ་ལ་ད་ཁོ་ག་རེ་ཟེར་དགོས་རེད། འགྲུལ་བཞུད་བྱེད་མ་ཐུབ་ཡ་དེ་འདྲས་གནས་ཚུལ་བྱུང་སོང་། ཡིན་པ་ཡིན་དུས་ད་བོད་རང་ནས་ཚུར་ཨ་ནི་ཅིག་གི་མཁས་དབང་གདན་འདྲེན་ཞུ་ཡ་དེ་དཀའ་ངལ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཨ་ནི་ང་ཚོས་ཀྱི་བར་སྐབས་ཅིག་ལ་དེ་འདྲའི་འདུག་ཐབས་ཤེས་ཅིག་ག་རེ་བཏང་པ་ཡིན་ཟེར་ལབ་པ་ཡིན་ན། ཡང་ཨ་རི་རང་ལ་ཕེབས་བསྡད་མཁན། ང་ཚོའི་གི་ཆེད་དུ་གཉེར་གདན་འདྲེན་ཞུས་པ་མ་ཡིན་པ་བྱས་ཨ་རི་རང་ལ་ཡང་ཅིག་གི་སློབ་སྦྱོང་དང་དེ་འདྲའི་ལ་ཕེབས་བསྡད་མཁན་མཁས་དབང་དེ་འདྲའི་གདན་འདྲེན་ཞུ་ཡ་ཐབས་ཤེས་བྱས་ཡོད་རེད། ད་དེའི་ནང་ལོགས་ལ་མཁས་དབང་གཅིག་གཉིས་ཅིག་གིས་ང་ཚོའི་གི་ཚོགས་འདུ་ནང་ལོགས་མཉམ་ཞུགས་བྱེད་ཐུབ་ཡོད་རེད། ཨ་ནི་དེ་ནས་ནི་ད་ག་རེ་ཟེར་དགོས་རེད། ང་ཚོས་ཀྱི་ད་ཁོ་ཚོ་མཉམ་དུ་ད་མཉམ་འབྲེལ་བྱེད་ཡས་ཀྱི་ཐབས་ཤེས་ད་ག་རེ་ཟེར་དགོས་རེད། ཐབས་ཤེས་དེ་ཚོ་བྱས་པ་རེད། ད་དེ་ནས་ནི་ད་བོད་ནང་ལོགས་ནས་ཐད་ཀར་ད་ཅིག་གི་ཚུར་གདན་འདྲེན་ཞུ་ཐུབ་ཀྱི་མི་འདུག་རེད་བ། ཨ་ནི་འདི་ཡིན་པ་སོང་ཙང་ད་དམིགས་བསལ་ང་ཚོས་ཀྱི་ད་ཡང་ཁོ་ཚོ་དང་དེ་འདྲའི་འབྲེལ་ལམ་བཙུགས་ཐབས་ད་ད་ལྟ་ད་ཞུ་གི་ཡོད། ལྷག་པར་དུ་ད་དཔེར་ན་དགེ་བཤེས་སྨོན་ལམ་ལྟ་བུར་ཆ་བཞག་པ་ཡིན་ན། དགེ་བཤེས་ལགས་ཀྱིས་ཡང་བོད་ནང་ལོགས་ལ་མཁས་པ་མང་པོ་དང་འབྲེལ་བ་ཡོད་པ་ཡིན་དུས་ཨ་ནི་དགེ་བཤེས་ལགས་ཀྱི་བརྒྱུད་ནས་ད་ཅིག་ཡང་ཐབས་ཤེས་དུ་བས་ག་རེ་ཟེར་དགོས་རེད། འདུག་ཅིག་ལྟ་གི་ཡོད། ད་དཔེར་ན་ད་ལོའི་ཚོགས་འདུ་ལྟ་བུ་དེ་ལ་ཆ་བཞག་པ་ཡིན་ན། ཨ་ནི་དགེ་བཤེས་ལགས་ཀྱིས་ད་ད་ལྟ་བོད་ནས་ཡང་མཁས་དབང་ཅིག་ཕེབས་བསྡད་ཡོད་རེད་ཟེར་ལབ་འདི་འདྲ་གསུངས་སོང་། ཨ་ནི་ང་ཚོས་ཀྱིས་ད་དེ་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་ཡ་ཐབས་ཤེས་བྱེད་དགོས་འདུག་ཟེར་ལབ་ནས་དགེ་བཤེས་ལགས་བརྒྱུད་ནས་འབྲེལ་བ་ཞུས་པ་ཡིན། ཡིན་ན་ཡང་ད་ཕེབས་ཐུབ་མ་སོང་། རེད། ལགས་སོ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་བརྩོན་འགྲུས་བསམ་འཕེལ་ལགས་ཡིན། བརྩོན་འགྲུས་བསམ་འཕེལ་ལགས་ཀྱིས་ད་དེ་རིང་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།